ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། ད་བག་ལེབ་བཟོ་བསྡད་ཡོད། བག་ལེབ་བཟོས་ཚར་བ་རེད་ཅི་རེད་ཡ། དེ་དོ། ད་དེ་འདུག་བྱས་ར། བག་ལེབ་དེ་ཨེ་འདྲ་ཞིག་ནས་ཡར་འབུད་ར་ནི་བག་ལེབ་བཟོ་མཁས་པོ་འགྲོ་ཆགས་རེད་ད། པ་སི་ཆོད་རེད་ཆེ། ད་འདི་གཉིས་མ་གཏོགས་ཚར་སོང་། སྨྱོན་པ་རེད་ལ་ཡིན་བག་ལེབ་དེ། དེ་ལྟ་ད་བག་ལེབ་དེ་འདྲ་མཐུག་པོ་ཡོད་རེད་ཟེར་ད་རྩེད་མོ་རྩེ་ཡིན། Oh my god བག་ལེབ། བག་ལེབ་དེ་མེད་ཚ་གཞན་དག་རེད། ད་ཚར་སོང་ལ་ཡིན། བག་ལེབ་བཟོས་ཚར་སོང་། ད་ཞོགས་ཇ་གྲ་སྒྲིག་རེད། ཅ་ན་ཚང་ཡོད་མ་རེད་ད། ཨོ། ཅ་ན། འདིའི་བར་ལ་ཅ་ན་སླེབས་ཡོང་གི་ཡོད་རེད་ད། ཅ་ན་དེ་འདྲ་ཕར་ལ་བསྡད་ཤག་གྲོ་ཇ་ཐུག་པ། གྲོ་ཇ་ཐུག་པ། ཝ་ཝ་ཝ། སེ་ས་རེད་ད་ཡིན་ན། Transta gusta. Butter. It's so difficult to say. Swindi. It's Trasta? No, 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 it's not a trust. कुछ tak ही नहीं। Доброе утро. ཁོ་གཉིས་ར་ཤི་ཡ་སྐད་སྦྱངས་བསྡད་ཤག་ཟེར། ང་ཚོ་རོགས་པ་གཉིས་འདི། I'm trying to say, I'm trying to learn. འོ་འདི་ཞིམ་པོ་དཔེ་འདུག་ད། In Самое главное для души. ཀོ་ཧྥི་དེ་ཡང་ལ་ཞོ་སྒྲིག་བཞག་འདུག་ད། མི་ལོ་ས། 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 ད་རྒན་ཁ་རེད་མི་ལོ་ས། ད་རྒན་ཁ་བྱས་རེད། ཊོ་སི་ཊར་ད་འདུག་ཕྱིན། དུམ་དེའོ་རེད་ཕྱི་རྒྱལ་ཁ་ལག་ཨ་ལ་ཡང་ཕྱི་རྒྱལ་ཁ་ལག་དུམ་དེའོ་རེད་ཟེར་གི། ཚང་མ་ཆུ་ཚོད་བརྒྱབ་ན་ཚར་རེད་ར། ནས་ར་ཤི་ཡ་དེ་ཡིན་རེད་མིན་འདུག་ཡང་ཆུ་ཚོད་བརྒྱབ། ར་ཤི་ཡ་དེ་ག་རེ་རེད་འདུག་ཨ། ར་ཤི་ཡ་དེ་ཏོག་ཙམ་ཡང་རྩེ་འོ་འདུག་ཚང་མ་སི་ཊི་རྒྱག་གོ་འདུག་ར་ཤི་ཡ། ར་ཤི་ཡ་ཚང་མ་སི་ཊི་རྒྱག་གོ་འདུག་བ་ཊར་ཊོ་སི་ཊི། ཙག་ལ་དོན་ཡོང་གི་རེད་ཁོ་རང་ཁོ་རང་། ཨ་ཡོ་རྒན་གྱིས་ཅོག་ལངས་ཀྱི་འདུག་བྱས་ད། ད་ཞོགས་པ་ཨེ་འདྲ་རེད་ཤག་ཟེར་གནམ་འཐིབས་ནས། ང་ཚོ་ནི་ཞོགས་ཇ་བཟོས་ཚར་ཡིན། ཨ་ནི་ཁ་སང་འདི་ལ་ལ་དྭགས་དཔེ་མང་པོ་སླེབས་ཤག་ར། ལ་དྭགས་མི་གུ་རུབ་ཅིག་སླེབས་ཤག་མི་20། ད་ཚང་མ་སྨུག་པ་རེད་ཤག་དེ་ཁོང་ཚོ་བྷ་སི་ཁྱེར་ནས་སླེབས་ཤག་ཁོང་ཚོ་འབྲུག་དང་བལ་ཡུལ་དང་སི་ཀིམ་དང་ཚང་མ་གནས་མཇལ་འགྲོ་ཡིན་ལ་ཟེར་ར། ནི་ཁ་སང་འདི་ལ་སླེབས་ནས་དགོང་དག་ཐུག་པ་བསྐོལ་ཞོགས་པའི་ཞོགས་ཇ་བཟོས་ནས་བཏུང་ས། སྔས་མ་ང་དེ་ཤར་ཁུམ་བུ་ག་ཅིག་དྲན་སོང་ས། སྔས་མ་ང་ཚོ་ཤར་ཁུམ་བུ་ལ་ཡོད་དུས་ཨ་ནི་རྡོ་རྗེ་གདན་འདི་བ་འགྲོ་དུས་གེ་སི་ཁྱེར་ནས་འགྲོ་ཡི་ར། ཁོང་ཚོ་འོ་དེ་ནང་བཞིན་སླེབས་ཤག་གེ་སི་ཁྱེར་ནས། ཨ་མ་འདི་ལ་ཉི་མ་བཞི་ལྔ་ཅིག་བསྡད་ཡིན་ཟེར་ར། མི་20་རེ་ཅིག་འདུག་སྐྱིད་མདོག་ཁ་པོ་དཔེ་འདུག་ལ་ཡིན། ཁོང་ཚོ་གི་བྷ་སི་དེ་བས་མི་གནས་སྐོར་སྐོར་ནས་སླེབས་ཤག་ལོ་གསར་པ་ལ། འདུག་བྱས་ནས་ཞོགས་པས་གཅིག་བསྟན་དགོས་བསམ་སོང་། ད་ལྟ་ཆུ་ཚོད་7་པ་ལ་ང་ཚོ་ཞོགས་ཇ་བཟོས་ཚར་ཡིན། ར་ཤི་ཡ་ལ། མགྲོན་ཁང་འདི་རེད། མགྲོན་ཁང་འདི་ཨེ་འདྲ་སྐྱིད་པོ་འདུག་ར། ཁུ་སིམ་མེ་ཅིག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 ་ལ་ནི་བྱིའུ་སྐད། རྗེས་མ་འདི་ལ་ཕེབས་མཁན་ཡོད་ན་བསྡད་ས་དཔེ་ཡག་པོ་འདུག་འདི་ལ་གོང་ཁེ་པོ་རེད་ཤག་རུམ། འདི་སྔོན་ལ་ང་ཚོ་རོགས་པ་ཅིག་བསྡད་རེད། དེ་དུས་བྱས་ན་སྒོར་མོ་600་འདྲ་བོ་ལ་ཟེར་ར། 700 800་ཡོད་ཀྱི་རེད་བ། གཞན་པ་600་ལ་ནི་དེང་སང་གོང་ཁེ་པོ་དཔེ་ར། འོ་འདི་རེད། ཨ་ནི་ང་ཚོ་གང་རུམ་ཕར་ལ་ཡོད་རེད། ཅིག་བསྟན་དགོས་ཨ། རུམ་ནང་ལོགས་ད་འགྲོ་ཡ་མེད་ད། ཚོ་ཡོད་རེད། ཉི་མ་གཉིས་གསུམ་བསྡད་ཚར་ར། ཧྲི་དེ་རེད་བཞག་རེད་སྤུ་གུ་གི། དེ་ནི་ཨིན་ཌི་ཡ་འགྲོ་ཡ་རེད། དེ་དང་། དེ་ནས་ཕར་འགྲོ་ན་དེ་ཐབ་ཚང་དང་ཁ་ལག་ཟ་ས་ཡོད་རེད། ཨ་འདི་ལ་ལས་ཁུངས་འདུག་ཨ། ཐབ་ཚང་འདི་དཔེ་ཡག་པོ་འདུག་ཁོང་ཚོ་ཐབ་ཚང་འདི་ཉིན་མཚན་མེད་པར་དགོང་ཇ་བཅས་རྒྱག་མི་འདུག་འོ་འདི་འདྲ་རེད། ཨ་འདི་ནས་ཡར་འགྲོ་ར། འདུག་སེ་རེད། འདུག་སེ་འདུག་སེ་འདུག་སེ། ཨ་ནི་ཡང་སོ་སོ་ཉིན་གུང་དུ་བའི་ཁ་ལག་ཟ་ལྷོད་ལྷོད་བྱས་ནས་བསྡད་ན་བསྡད་བསྡད་ས་ད། ད་ཁ་ཤས་གསལ་པོ་ཐེབས་ཀྱི་ཡོད་མེད་ནག་ཁུང་རེད་ད། ཨེ་འདྲས་བྱས་ནས་བསྡད་ས་ད་དེ་ལ། ཨ་ནི་འདི་ནི་ཕར་ལ་རུམ་རེད་ཤག་ འདི་ཕྱི་ར། ང་ཚོ་ཐོག་བརྩེགས་དང་པོ་ལ་ཡོད་རེད། རུམ་ནམ་བར་113། དུས་དུས་རེད་ལ་ཡིན། མགྲོན་ཁང་ཨ་འདྲ་ཡག་པོ་དང་ཨ་མ་ཁུ་སིམ་པ་ཞིག་སྐྱིད་པ་རེད། དེ། ང་ཚོ་དེ་འདི་ལ་རེད་ལ་ཡིན། རུམ་ཨིན་འདྲ་རེད་ཤག་མ་ནི་ཡག་འགོ་འཛུགས་ཡིན་ར། ཨ་ནི་འདི་ཕྱོགས་ལ་ཉལ་ཁྲི་ཌ་བལ་ཡོད་རེད་ར་ང་ཚོ་ལ། ཨ་ནི། དེ་ནས་ཨིན་འདྲ་བྱས་ནས་འགྲོ་ར། དེ་ཡི་གསང་སྤྱོད་ཁྲུས་ཁང་རེད་ཤག་གསང་སྤྱོད་ཁྲུས་ཁང་དེ་གཅིག་བསྟན་པ་ར། གསང་སྤྱོད་ཁྲུས་ཁང་ཨིན་འདྲ་ཡག་པོ་འདུག་ཨ་མ། ཨིན་འདྲ་འདུག་ཐོག་ཁ་ལ་དེ་གི་ཟར་འདུག་ཆུ་ཚ་པོ་བཏང་ཡག་གི། རྗེས་མ་ཤ་ཚའི་མགྲོན་ཁང་ལ་ཡོང་ན་ཨིན་འདྲ་ཡག་པོ་འདུག་ལ་ཡིན། འདི་ནི་ཕར་ཕྱི་ལོགས་ལ་ཐོན་ས་འདུག་ད་ཨ། འདི་འགྲོ་ར་དེ་སྒོ་ཕྱེ་ས། འདི་ལ་ཨིན་འདྲ་དེ་སི་སྐྱིད་པོ་རེད་དེ་པ་རེད་འདི། ཕྱི་ལོགས་ལ། ང་ཚོ་ཁ་ལག་བཟོ་ས་འདི་རེད། འདི་འོག་ལ། དེ་ཁང་པ་དམར་པོ་ཞིག་འདུག་འདི་ནང་ལ། ཝེ། དེ་སྒོ་དང་དེ་ཐབ་ཚང་རྒྱབ་དང་མདུན་ལ་སྒོ་ཡོད་རེད། འདི་འགྲོ་ཡིན་ན་དེ་ལ་བསྡད་དོ། ཨ་མ་ཨིན་འདྲ་སྐྱིད་པོ་འདུག་རུམ་དེ་ཉལ་ཡིན་ན་ད་དཀོན་མཆོག་གསུམ། ཨིན་འདྲ་རེད། ད་དེ་འདྲ་སྨུག་པ་འཐིབས་བསྡད་དོ། དེ་ཕྱོགས་ལ་གཅིག་ཡོད་རེད། དེ་ལ་གཅིག་འདི་སྒང་ལ་ད་དུང་ཐོག་བརྩེགས་གཅིག་གཉིས་ཅིག་འདུག་འདི་ཟ་ཡིན། བག་ལེབ་གཉིས་བྱས་ར། གཅིག་ལ་དེ་བྱུག་གཅིག་ལ་དེ་བྱུག་ཅ་ན་དང་གྲོ་ཞག་ཐུག་པ་ཟ་སྙིང་བྲོ་མ། ཡེ་ཤེས་ཟ་བ་ར་ཟ་ཤི་ང་མ་ལེ། ང་དེ་སི་ནང་ལ་འགྲོ་རྒྱ། དེ་དེ་བཞིན་ཁ་ཟ་གི་ཡ་མ་བསྟན་ན། ཁོ་ཞོགས་པ་ནས་བིས་ཀིཊ་ཟ་དེ་ད་དེ། ཁོ་སྤྲད་ཚར་ཡིན་ཟེར་གྲོ་ཞག་ཐུག་པ། ནས་ད། རྒན་ཁ་ལག་དེ་ཚུ་ཚུ་བི་རྒྱག་བཏང་ན། རྒན་ཕྱི་རྒྱལ་ནས་སླེབས་རེད་ཟེར་ཁ་སང་ང་འདས་ལྟ་ད་དེ། ཀོ་ཧྥི་དེ་ག་ཅི་ཟ་གི། ཀོ་ཧྥི་དེ་ད་ཀོ་ཧྥི་དེ་ཞུ་འདུག་ད། ད་ཁོ་ཚོ་དེ་ཕྱི་ལོགས་ལ་གེ་སི་བཏང་ནས་ཆ་ཟེར་དེ་རེད། ལ་དྭགས་ནས་གནས་སྐོར་ལ་སླེབས་ཤག་ཇུ་ལེ་ལ་དྭགས། གནས་སྐོར་ཡོང་ཟེར་ན། ཡ་ཡ། ཡ་ཡ་འཇུག་པ་འཇུག་པ། གསོལ་ཇ་བཏུང་ལེ། གསོལ་ཇ་བཏུང་། ཨོ་གསོལ་ཇ་བཞེས་ཟེར་ར། གསོལ་ཇ་བཏུང་ཨ། ཇ་ཚག་རྒྱག་དགོས་མ་རེད། མ་རེད་མ་རེད། ཨ་ལེ། ཟེར་བཏང་ཡིན་ན་མིན་ཅི་ཤེས། ཝེ། ཇུ་ལེ་ལ་ད་ཝེ། སྙིང་རྗེ་དྲགས་ཨ་མ། ང་འདི་ཁོ་ཚོ་གེ་སི་ཁྱི་སྐྱོ་མཐོང་ར་ངས་མ་དེ་རྡོ་རྗེ་གདན་ལ་འགྲོ་རྒྱུ་དེ་དྲན་སོང་ཨ་མ། སྙིང་རྗེ་ཨ་མ་སྙིང་རྗེ་ཅིག་དེ། ཡ་ཇུ་ཇུ་ཨ་མ། ཁོ་ཚོ་ཚང་མ་ཞོགས་ཇ་ཟ་བསྡད་ཡོད་རེད། སྤོ་སྤོ་ཅེ། ཡ་ཡ། སྤོ་སྤོ་ལོ་ག་ཚོད་རེད། ལོ། ལོ་77། ཨ་པ། 77 years. བ་སི་ལ་དཀའ་ལས་མེད་ལ་ཨོ་སི་རེ་ཤི་སྙིང་རྗེ། ཁོ་ཚོ་འདི་ཚང་མ་ཞོགས་ཇ་ཟ་བསྡད་ད། ཁོ་ཚོ་ཁ་ཤས་འདི་ལ་བསྡད་ཤག་ཇུ་ལེ་ཨ་མ། གྲང་གི་མི་འདུག་ཨ་ཆུ་ཆེན་མི་འདུག་ཨ་ལེ་ལེ་ལེ། ཡ་ཡ། དྲོན་མོ་དྲག་ཨ་ཆེ་ང་སང་གྲང་མོ་དྲག་ཨོ་ཞོགས་པ་དང་དགོང་དག་གྲང་མོ་འདུག་ཨེ་སྙིང་རྗེ། ཡ་ཡ། ཞོགས་ཇ་ཆེ་ཨ། ཡ་ཡ་ཇུ་ལེ་ཇུ་ལེ། ང་འདི་ན་མགྲོན་ཁང་ན་བསྡད་ཡོད། འདི་ལ་འདི་ར་ཤི་ཡ་མི་ལེ་ད། འདི་ལ་ཁ་ལག་བཟོ་དགོས་ཡ། དེ་རིང་ད་སང་ཉིན་ཉི་མ་ཐ་མ་ཡིན་ལགས་སི། ཨ་མ་ག་ནས་རེད་ལ་དྭགས། ལ་དྭགས་ཟངས་དཀར། ཤམ། ཨ་ལེ་ཡ་ཡ། ནུབ་ར། ཨ་ལེ་ནུབ་ར་གོ་སོང་། ཨ་ལེ་རེད་རེད་རེད། ཡ་ཡ་ཡ། 74 ཨ་མ་ལེ་ཡིན། ཨ་ལེ་74་འདྲ་བོ་མི་འདུག་ལ་ན་ག་ནས་ལབ་ལ་དྭགས་སྐད་ལ། 74 ཨ་མ་ཊུ་པི་ཝ་ལ་བེ་ཧེ། ཨ་ལེ་སྙིང་རྗེ། 74། ལ་དྭགས་ནུབ་ར། ལ་དྭགས། ཨ་ལེ། ལེ་ལ་དྭགས། ལེ་ལ་དྭགས། མེ་ཏོ་ལེ་ལ་དྭགས། ཨ་ལེ། ཨ་བ་ལེ་ཨ་མ་ལེ། དོམ་དཀར་གུར་བུ་ཅན་པ་ཏན་ཨེ་ཧེ། ཨ་ལེ་སྙིང་རྗེ། ཡ་ཡ་ཨ་མ། ཡ་ཡ། ये आपले है नुब्रा वाला। नुब्रा गाँव। ནུབ་ར་སྒང་། ཨ་ལེ་ལེ། ནུབ་ར་ད་ང་གོ་སོང་། ནུབ་ར། अच्छा, आप गया? नहीं गया। वो लेह में गया। अच्छा। तुमको वहाँ से है ना, 2014 में। अच्छा। हाँ, उस टाइम गया हम लद्दाख में। अच्छा, आप कहाँ का है यहाँ? हम तिब्बत से है। तिब्बत से तो है ना, हाँ, मगर तिब्बत से इधर आया है ना। अच्छा। अभी तो इधर ही रहता है। कहाँ रहता है अभी? 10 नंबर में, 10 कैंप बोलता है ना। अच्छा, अच्छा, हाँ। अच्छा, ठीक है। ओके। གཏོར་མ་གི་པགས་ཟེར་གྱི་འདུག་རྒན་ཁོང་ཚོ་རེད། ཉིན་གུང་རྒྱབ་ལ་འདི་ལ་སྦྱིན་སྲེག་ཡོད་རེད་ཟེར། གཏོར་མ་པགས་ཨེ་འདྲ་ཚ་བོ་ཟིག་ད་རྒན་གྱི་མར་ཚ་བོ་ཚ་བོ་རྒན་འདི་གཏོར་མ་ག་རེ་ལ་ཉན་འདི་རེད། དཔའ་གཅིག་དཔའ་གཅིག་དཔའ་གཅིག་དཔའ་བོ་གཅིག་པ། དཔའ་བོ་གཅིག་པ། ཨ་ལེ་ལེ་ལེ། དེ་འདྲ་མགྱོགས་པོ་བཞེངས་ཚར་ད། རྒན་འདི་ལ་ག་རེ་ལབ་ཡི་རེད་གཏོར་མ་ལ། ཞལ་ཟས། ཞལ་ཟས། ནི་འདི་འདི་སུ་ལོགས་ཀ་འདུག་ཨ་ནི། འདི་ལ་གཞི་བདག་དཀར་གཏོར་ཟ། བགེགས་གཏོར། གཞི་བདག་དཀར་གཏོར། གཞི་བདག་དཀར་གཏོར། ཨ་ལེ་ལེ་ལེ། འདི་ལ་འདི་འདི་ཟ། ག་ཟ། ཏམ་བུ་ལ་ཟ། ཏམ་བུ་ལ། ཏམ་བུ་ལ་ད་ང་ཚོ་སེམས་པ་བཙལ་ཏེ་འགྲོ་དུས། འདི་ཏམ་བུ་ལ་ཁྱེད་རང་ཚོ་འདི་ཡིན་ན་འདྲ་མཉམ་ལབ་དགོས་ར། ཨ་ལེ། ཁྱེད་འདི་ག་རེ། ཞལ་ཟས། ཅི་འདྲ། ཅི་གཉིས་སོ་ཏག་ཏག་འདི་གཉིས། དཔེ་ཡག་པོ་ཟེར། ད་གཏོར་མ་བཞེངས་ཚར་ཤག་རྒན་རྣམ་པ། སྦྱིན་སྲེག་གི་གཏོར་མ། ཀོ་ཧྥི་ཅིག་བཏུང་ཡས་ཡིན་ཟེར། གཟུགས་པོ་བཀྲུས་ཡིན་པ། དེ་ཀོ་ཧྥི་དེ་རེད། མི་ལ་མི་ལོ་ས། ད་དེ་ལ་ལྷོད་ལྷོད་བྱས་ནས་བསྡད་བཞག་ཡོད། དེ་རིང་ཉིན་གུང་ཡང་མགྲོན་པོ་ཁ་ལག་བཟོ་དགོས་མི་འདུག་ཨ་ནི་འདི་ལ་བསྡད་ས་འདུག་ར། འདི་ལ་ཏིས་བསྡད་ཡིན། ང་ཚོ་རུམ་ཁ་ལ་རེད། དེ་ནས་ཕྱི་ཉིན་ཤོར་བསྡད་ཤག་ཡེ་ཤེས་ནང་ལ་བསྡད་ཤག་ང་དེ་ལ་ཅི་ཀིན་ལེན་ས་ཅི་ཀིན་ལེན་ག་འགྲོ་ཡིན། ཨ་ནི་ཀོ་ཧྥི་ཅིག་བཏུང་། དེ་ག་རེད་དོ། བྱམས་བརྩེའི་འོད་སྣང་། ཨ་ལས་དགའ་ལྡན་ཤར་རྩེ་གི་སློབ་གྲྭ་ཡི་འདི་རེད་ཤག་རྩོམ་ཡིན་ཟེར། འདོན་ཐེངས་དྲུག་པ་དང་བདུན་པ་རེད་ཤག་འདི་གཅིག་ཀློག་དགོས་ར། ཀོ་ཧྥི་བཏུང་གི་བཏུང་། ད་ང་འདི་གཅིག་ཀློག་དགོས་ར། འདི་ནི་བྱམས་བརྩེའི་འོད་སྣང་འདི་ང་གཅིག་བོད་ཡིག་ཐོག་ཅིག་ཀློག་དགོས། འདི་ལ་ཨིན་ཇི་དང་འདྲ་མ་འདྲ་ཡོད་ས་རེད། ད་ག་རེ་དཀའ་སྡུག་བརྒྱབ་ན་འདི་ནི་གཅིག་ལྟ་ཡིན་ད་ཟེར། རྩོམ་ཅིག་ཡིན་པ་ཤོག་རྩོམ་རེད་ཤག་དེ། ཐོས་པ་རྒྱ་མཚོ་འདྲ་བའི་བཤེས་ཀྱི་ཞལ་ནས་གཞུང་ལུགས་མང་དུ་ཐོས། བསམ་གཏན་རི་རྒྱལ་བཞིན་དུ་དངོས་པོའི་གནས་ལུགས་ཇི་ཡིན་རྟག་ཏུ་བསམ། སྒོམ་རིམ་བླ་མའི་ངག་བཞིན་རྣལ་འབྱོར་མངོན་དུ་མ་གྱུར་བར་དུ་བསྒོམ། ཐོས་བསམ་སྒོམ་ལ་རྟགས་སྦྱོར་གྱིས་ཕྱུག་ཟླ་མེད་གངས་ཅན་ལྷ་གཅིག་འདུད་ཟེར། ཁོ་ཚོ་ཀློག་ཐུབ་ལ་མ་ཐུབ་ལ་བྱེད་ཀྱི་འདུག་ད་ད་ཞེད་སྣང་ཚ་ལ། མཁས་འདོད་གྲགས་པའི་ཚང་ཚིང་གཏོར་ཞིང་ཉམ་ཆུང་འགྲོ་བ་སྐྱོང་ལ་མཁས། བཙུན་པ་ཉེས་ལྟུང་དྲི་མས་མ་གོས་བསླབ་གསུམ་རྣམ་དག་ཁྲིམས་ཀྱིས་བཙུན། འདི་གཅིག་ལ་བསྟོད་བསྔགས་རེད་ཤག་ཏིས་ག་ངས་རྗེས་ལ་ལབ་འོང་། བཟང་པོའི་སེམས་བསྐྱེད་བཅོས་མིན་འཁྲུངས་ཤིང་ཉམས་རྟོགས་འཕེལ་བའི་ཐུགས་རྒྱུད་བཟང་། མཁས་བཙུན་བཟང་པོའི་དཔལ་དང་ལྡན་པའི་ལྷ་མཆོག་ཕྱག་ན་པདྨོར་འདུད། ཨ་ལས་གོང་ས་མཆོག་ལ་འདི་བསྟོད་བསྔགས་རེད་ད། བོད་བརྒྱུད་ནང་བསྟན་བསྟན་པའི་སྙིང་པོ་ཕྱོགས་དང་མཚམས་སུ་སྤེལ་བའི་ཕྱིར། རིས་མེད་སེར་སྐྱ་སྐྱ་སེར་མཆོག་དམན་ཀུན་ལ་ནང་དོན་རིག་གཞུང་སྤེལ། མཁྱེན་ཡངས་ཡངས་པའི་སྤྱན་གྱིས་འཇམ་མགོན་རྒྱལ་བའི་བསྟན་པ་སྐྱོང་བ་ལ། མི་ཞུམ་ཞུམ་པ་མེད་པར་རྒྱལ་བསྟན་སྐྱོང་མཁན་ཁྱེད་ནི་བདག་གི་མགོན། གནས་མཆོག་ཁྱད་འཕགས་འཕགས་པའི་ཡུལ་གྱི་མེས་པོ་དམ་པ་དེ་དག་གིས། གནའ་བོའི་ཆོས་རིག་རིག་པའི་གཞུང་ལུགས་གང་དུ་གང་ཡོད་ཇི་སྙེད་པ། མི་ཉམས་དུས་རྒྱུན་རྒྱུན་དུ་གནས་ཤིང་གོང་དུ་སྤེལ་བར་གསུངས་ཕྱིར་དུ། རྒྱ་ཆེའི་ཤེས་ཡོན་ཡོན་ཏན་བསྟི་གནས་བསྐྲུན་མཛད་མཁས་བཙུན་མཁས་ཀུན་གཙུག་གི་རྒྱན། ལྷ་མཆོག་ཁྱེད་ཀྱི་སྐུ་དང་གསུང་གི་མཛད་པ་གང་ཞིག་མཆིས་པ་ལ། ཅི་གསུང་བཀའ་བཞིན་སྒྲུབ་པའི་དམ་བཅའ་སྙིང་ལ་རྟག་པར་བཅངས་ནས་ནི། ཁྱེད་ལ་སྐྱབས་བཅོལ་བདག་སོགས་གངས་ཅན་མགོན་མེད་ཉམ་ཐག་འགྲོ་བ་དག་ཐུགས་རྗེའི་ར་བས་ཁུར་ནས་མི་འདོར་འདི་ཕྱི་ཀུན་ཏུ་གཟུང་དུ་གསོལ་ཟེར། ད་མཉམ་དུ་ཀློག་བཞག་འོ་ར། རྐང་ཁ་ཤས་མ་གཏོགས་མི་འདུག་ལྷག་བསམ་དར་ཆེན་དགུང་ལ་འཕྱར་ཞིང་གངས་ཅན་མགོན་ལ་མཆོད་པའི་མཐུས། སྐུ་ཡི་མཛད་པ་མཁའ་ལྟར་རྒྱས་ཤིང་ཐུགས་ཀྱི་བཞེད་དོན་འགྲུབ་པ་དང་། ལྷུན་པོ་བཞིན་དུ་སྐུ་ཚེ་བརྟན་ཅིང་བདག་སོགས་བོད་ཀྱི་བདེན་པའི་མཐའ། མྱུར་དུ་གསལ་ནས་གྲུ་འཛིན་གཉིས་པར་ཉིད་ཀྱི་གསུང་ལ་ལོངས་སྤྱོད་ཤོག་ཤར་ནུབ་ནོར་བུའི་གླིང་གི་གྲལ་མཐར་གཏོགས་པའི་དགེ་མིང་ བློ་ཆོས་པས་ཟེར། ད་འདི་ཁོ་རང་སྐོར་ལ་རེད་ཤག་ར། ལྷོ་ཕྱོགས་ཕྱོགས་མཐའི་ཡུལ་ནས་སྒོ་གསུམ་དང་བས་ཀུན་ནས་བླངས་བྱས་ནས། ནུབ་ཕྱོགས་ཕྱོགས་བཅུའི་མགོན་པོ་འོད་དཔག་མེད་ཀྱི་སྲས་མཆོག་པད་དཀར་འཆང་། བྱང་ཕྱོགས་ཁ་བ་རི་པའི་མགོན་དུ་རྟག་ཏུ་བཞུགས་པའི་སྨོན་འདུན་བཅས་ས། བློ་ཆོས་བློ་བཟང་ཆོས་འཕེལ་འདྲ་བོ་གཅིག་གི་ཡིན་ས་རེད་བསྡད་འདུག་ཨ་དེ། ཆུ་ཐིགས་སོར་རྩེས་བླངས་པའི་མཆོད་སྤྲིན་ས། སློབ་དགེ་ལྷོ་པ་དགེ་བཤེས་བློ་བཟང་ཆོས་འཕེལ་ལ། ཨ་འབའ་དགེ་བཤེས་རེད་ཤག་བས། དགེ་བཤེས་རེད་ཤག་དངོས་གནས་ཁོ་རང་ཡིན་ས་རེད། ང་དེ་གཅིག་གང་ཚ་ཀློག་ཡིན་པ། ཤོ་ལོ་ཀ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཤོ་ལོ་ཀ་བདུན་ཀློག་ཡིན་པ། ད་དུང་དེ་འདྲ་མང་པོ་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ང་དཔེ་ཡག་པོ་དགའ་སྡུག་རྒྱབ། དགེ་བཤེས་དེ་བློ་བཟང་ཆོས་འཕེལ་ཁ་ཅིག་དེ་དགའ་སྡུག་རྒྱབ་སོང་བ་དེ། ཨོ་ད་འདི་ལ་དགའ་ལྡན་ཤར་རྩེ་ཁ་ཅིག་སྦྱིན་སྲེག་གནང་གི་འདུག་སྦྱིན་སྲེག་དེ་ཞི་བ་ཁ་ཅིག་སྦྱིན་སྲེག་རེད་དོ། ཨ་ནི་དྲག་པོ་གི་སྦྱིན་སྲེག་དེ་དེ་འདྲ་དགོང་དག་ས་རུབ་ནས་ཆུ་ཚོད་8་པ་ལ་གནང་ཡ་རེད་ཤག་སྦྱིན་སྲེག་གནང་བསྡད་ཤག་སྦྱིན་སྲེག་རྒྱག་བསྡད་ཤག་ཨོ་རྣམ་པ་ཚོ། ད་ཁ་ལག་བཟོས་ཚར་ཡིན། སྒང་ལ་བརྙན་ཐུང་དཔེ་མང་པོ་བཟོས་ནས་བཞག་བཞག་ཡོད། ཁྱེད་ཚོ་གཟིགས་རོགས་གནང་། ད་ང་ཚོ་ཁ་ལག་བཟོས་ཚར་ཡིན་པ། ཨ་ནི་ཁ་ལག་ཟ་མཁན་སླེབས་མི་འདུག་གཅིག་བྱས་ན་ཡེ་ཤེས་ང་གཉིས་སྐོར་ར་ལ་འགྲོ་བཞག་ཡིན། ཨ་ནི་ཁ་ལག་ཅིག་ལ་མར་སླེབས་ནས་ཟ་ན་འགྲིག་ས་རེད་ཤག་གྲོད་ཁོག་རྒྱགས་དེ་ཤི་ཉིན་གུང་ཁ་ལག་ཁ་ཆེ། ཡ་ཡ། ཆོས་དབྱིངས་ང་གཉིས་འདི་ལ་སྒུག་བསྡད་ཡོད། ཡེ་ཤེས་དེ་རུམ་སྒོ་ལྕགས་རྒྱག་ད། ད་ཡེ་ཤེས་འདི་མི་ཁྱེར་ནས་སླེབས་སོང་། ཨ་ནི་བརྙན་ཐུང་མགོ་ནས་མཇུག་བར་དུ་གཟིགས་པ་ལ་ཐུགས་རྗེ་གནང་། ད་དེ་རིང་བརྙན་ཐུང་དེ་མིག་སི་འདྲ་བོ་ཆགས་སོང་ད། དེ་རིང་ཉི་མ་གཅིག་ལ་ག་རེ་བྱེད་རྒྱུ་དེ་ངས་ཏིས་ཏིས་ཏིས་ལེན་ནས་བླུགས་བཞག་ཡོད། ཨ་ནི་ཚང་མ་ལོག་གི་དགའ་རྟགས་དང་བརྒྱུད་སྐུར་གང་མང་མང་གནང་རོགས་གྱིས། ཐུགས་རྗེ་གནང་། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།